བརྟག་དག་གསུམ་གྱི་རྩ་འགྲེལ་བཞུགས་སོ། རྩོམ་པ་པོ་མེ་བྱ་ཚེ་རིང་བསམ་གྲུབ། འབྲས་སྤུངས་བློ་གསལ་གླིང་དཔེ་མཛོད་ཁང་། ཐུ་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་ལས། སྙིང་པོ་ལེགས་བཤད་ལྗོན་པའི་དབང་པོའི་རྩ་བ་བཞུགས་སོ། ན་མོ་གུ་རུ་མཉྫ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐུ་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨི་ཨུ་ཨེ་ཨོ་ཞེས། གསལ་བྱེད་ཀ་སོགས་30་ཡི། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་བཅུ། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ར་མ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ། ག་ད་བ་མ་འ་སྔོན་འཇུག་ག་ང་ད་ན་བ་མ་འོ། ར་ལ་ས་ད་སླར་བསྡུ་སྟེ། རྫོགས་ཚིག་ད་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་བྱ། སུ་ར་རུ་ཏུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚིག་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། གི་གྱི་གྱི་ཡི་ཡི་ལྔ་པོ། རྣམ་དབྱེ་དྲུག་པ་བྱེད་སྒྲ་དང་། དེ་རྣམས་ས་མཐའ་བཅས་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་ཡི་དང་ཡི། རྐྱང་ཡ་འང་གསུམ་རྒྱན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཏེ་ཐེ་ཏེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དི་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྡེ་ཐོབ། ག་ངའམ་ད་ནའམ་བ་མ་འའམ། རང་ལ་ས་རྣམས། རང་ལའམ་སའམ་ཏའམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས། ར་རུ་ཨི་འང་། ར་རུ་ཨི། ར་རུ་ཨི་ཡི་འང་ཡང་རྣམས། རྐང་པ་མི་མགོ་སྐོང་བའི་ཁྱད། འོ་འུའམ་གྱི་གོང་དུ་ཚིག་མེད་དང་ཡོད་པའང་དེ་བཞིན་ཡིན། ནས་ལས་འབྱུང་ཁུངས་དག་གར་བསྡུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིགས་མཐུན་གར་ནས་མི་མཐུན་ལས། སྡུད་ལ་ནས་སྒྲ་ཁོ་ན་འཇུག་ཀི་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མར་སྦྱོར། ནི་ནི་དགར་དང་བསྣན་པའི་སྒྲ། དང་ནི་སྡུད་བྱེད་རྒྱུ་མཚན་དང་། ཚིག་སྐབས་གདམས་ངག་སྔགས་ལ་འཇུག་མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅི་ཅི་སུ་གང་སྤྱི་སྒྲ་སྟེ། ཞིག་སྟེ་ཀླད་སྒྲ་ཕྱི་ལ་སྟེ། གཉིས་སྲིད་ལྟར་ཞིང་སྐད་ལ་བྱེད། སུ་ནི་གང་ཟག་གང་རུང་ལོ། ན་རོ་ཡོད་མེད་པ་ཕ་མ། དག་པོའི་སྒྲ་འདི་ག་ད་ན། བ་མ་ས་དང་དྲག་མཐར་བ། ང་འ་ར་ལ་མཐའ་མེད་ལ། དག་སྒྲ་ཡང་རྒྱུ་འགྱུར་བ་ནི། ཆ་ལ་པ་ཉིད་སྦྱོར་བ་ལས། མིང་མཐའི་པའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར། མ་མི་མི་མེད་བདག་སྒྲ་སྟེ། མ་མི་ཐོག་མ་མི་མེད་འཇུག་མ་ནི་བར་གྱི་གསལ་བྱེད་ལ། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐའ། ཞིང་ཤིང་ཞིའོ་ཞེ་ན་ཞིག་ག་ད་བ་དང་ད་དྲག་མཐར། ཅིང་ཅི་ཅིའོ་ཅེ་ན་ཅིག་ས་མཐའ་དམིགས་བསལ་ཞེས་མ་གཏོགས། ཤིང་ཤི་ཤིའོ་ཤི་ན་ཐོབ། འོན་ཀྱང་ཁ་ཅིག་ལྷན་ཅིག་སོགས། མིང་གི་ཆ་དང་མ་ནོར་གཅིག་རྐྱང་པ་ཕུལ་ལ་འ་མཐའ་དགོས། གུག་སྐྱེད་བརྩེགས་འདོགས་ཅན་ལ་སྤང་། ལྷུག་པའི་དོན་རྣམས་དོན་མང་། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་བྱེད་དང་དོན་ཉུང་སོགས། ཚིགས་བཅད་གང་དག་ཆིག་བཤད་ཀྱང་། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་རྐང་མཐའ་གཉིས་བཤད་ཐོབ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་བཞི་བཤད་དགོས། ང་ཡིས་མ་གཏོགས་ཡིན་བཤད་པ། ཚིག་མེད་དེ་སོགས་ཞིབ་ཏུ་སྦས། ཚིག་གི་ལོ་མས། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེས་སྤེལ། རྟགས་འཇུག་གི་སྙིང་པོ་དཀའ་གནད་གསལ་བའི་མེ་ལོང་བཞུགས་སོ།